ག་ལི་ཊེམ་པལ་ལ་སླེབས་བསྡད་ཡོད་ད། 200 200 རེད་འདུག 800 800 རེད། ཧ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས་རོ། ཨ་ནི་welcome back to my channel. ད་ད་ལྟ་དེ་ཊྲེན་ལ་ཧའེ་ཀིང་འགྲོ་བསྡད་ཡོད་དེ་རེད། ཨ་ནི་ཁ་སང་ད་ང་རྡ་རམ་ས་ལ་སླེབས་ནས་ད་ལྟ་ཊྲེན་ལ་ཐེངས་མ་གཉིས་པ་དེ་འཛེག་གི་ཡོད་རོ། དེའི་སྔོན་ལ་ཟླ་བ་བཞི་ཙམ་སྔོན་ལ་ཅིག་འཛེགས་ཡིན། དེ་དུས་དུ་ཆར་དུས་འགྲོ་རེད་ད། ད་ད་ལྟ་དེ་རིང་ཡང་ད་ལྟ་རོགས་པ་མཉམ་པོ་ཡར་འཛེག་འགྲོ་བསྡད་ཡོད། སྤྱིར་བཏང་ནས་འདིའི་སྔོན་ལ་འགྲོ་དུས་ཆར་དུས་འགྲོ་བྱས་ཨ་ནི་གནམ་གཤིས་ཡག་པོ་ཞེ་དྲག་མི་འདུག་རོ། ཡར་འགྲོ་དུས་སྤྱིར་བཏང་ནས་སྒང་ལ་སིན་སྙིང་རྗེ་མོ་འགྲོ་ཡོད་ན། བིའུ་སྙིང་རྗེ་མོ་འགྲོ་ཡོད་ན་སྤྲོ་ཆེན་པོ་དང་། དུས་འདི་ཙམ་པ་ལ་ཡང་སྨུག་པ་ཞུ་ཐུབ་དེ་ཤོར་བ། ད་དེ་རིང་ང་བྱས་ངའི་རོགས་པ་གཉིས་འདུག་སེ་ཡར་འཛེགས་བསྡད་ཡོད། ངོ་མ་འགྲོ་ཡོད་ན་ཨེན་ཊི་རི་ལེན་གྱི་མི་འདུག་རོ། ད་དེང་སང་ཊྲེན་ལ་འཛེག་ཡ་ལ་ཨེན་ཊི་རི་ལེན་གྱི་འདུག་འབུམ་200 200 ཡོད། ཨ་ནི་ཡ། ད་ཡར་འགྲོ་བསྡད་ཡོད། ང་ད་དེ་རིང་ཐེངས་མ་གཉིས་པ་དེ་འཛེག་གི་ཡོད། ཟླ་བ་བཞི་ཙམ་སྔོན་ལ་ཅིག་འཛེགས་ཡིན། ད་ལྟ་སྤྱིར་བཏང་ནས་འདི་སྔོན་ལ་ཡར་སླེབས་དུས་སྦག་སྦག་བཏང་ནས་སླེབས་ཡིན་པ། འདི་སྔོན་ལ་སླེབས་དུས་ཆར་དུས་ར་དུ་ས་དུ་རློན་པ་འགྲོ་བྱས། ཨོ་ཙི་འགྲོ་བྱས་འདུག་རོ། ད་དེ་རིང་ད་ས་པུ་ར་སྐམ་པོ་རེད་འདུག་རོ། ང་ཚོ་ནང་ནས་ཐོན་དུས་ཕལ་ཆེར་ཆུ་ཚོད་8དང་ཕྱེད་ཀ་ཙམ་འགྲོ་བྱས་རེད། ཨ་མ། དེ་སྒང་ལ་སྦག་སྦག་ངེད་ཀ་ཆེ་བའི་སྦག་སྦག་འདི་འདི་འགྲོ་མ་རེད། ཨོཕ་རོཌ་འགྲོ་བའི་སྦག་སྦག་འགྲོ་མ་རེད་རོ། སྦག་སྦག་ཡོད་བང་སི་ཆེ་སྙོམས་པོ་འགྲོ་བང་སི་ཆེ་འདུག་རོ། ད་ད་ལྟ་ང་ཚོ་ག་ལུ་ཊེམ་པལ་བར་དུ་སྦག་སྦག་ཁྲིད་ནས་སླེབས། ཨ་ནི་ཨེན་ཊི་རི་འདི་སྤྲད་རོ། ཨ་ནི་འདུག་སེ་ཡར་འཛེགས་ནས་འགྲོ་བསྡད་ཡོད། ཨོ་ཁེ། ཨ་ནི་ད་ཡང་དེ་རིང་ཊྲེན་ག་ཅིག་ཧའེ་ཀིང་ཝི་ལོག་ཅིག་བཟོ་དགོས་འགྲོ་ཁྲིད་ས། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ཡ། བ་འདི་ལ་ཡ། Good morning, good morning. Good morning, guys. ཨ་ནི་ཡུན་རིང་པོ་ཅིག་ལ་ལོག་སོང་ཡོད། ད་ང་ཚོ་ཊེག་འགྲོ་རེད། དེང་སང་སྤེན་པ་རེད། ཨ་ནི་ཊྲེན་ལ་ཊེག་ཅིག་འགྲོ་མ་ཡོང་རེད། ཡ་ད། ང་འདི་སྟེང་ནས་ཆུ་ང་སྐྱོང་པོ་ཅིག་བསྐྲུན་པ། ནི་སྟེང་ནས་ཆུ་གོ། འདི་སྔོན་ལ་ང་འགྲོ་དུས་མི་འདུག་དེ་ཟླ་བ་བཞི་སྔོན་ལ། I just hiked the train trail. ཟླ་བ་གཉིས་སྔོན་ལ་ང་སོང་། ཨ་ལས་ལཱསི་ཊི་ཊའིམ་ཟླ་བ་བཞི་སྔོན་ལ་འགྲོ་དུས་མི་འདུག་ང་ནི་ཨ་ལས། ཊྲེན་ཊེག་སི་ཊར་ཊེཌ་ད། ཊྲེན་ལ། ཧ་མ་འདི་ད། འདི་ད། ང་ཚོ་མདུན་ལ་དེ་མི་གཉིས་འགྲོ་བསྡད་ཤག་རོ། ཉི་མ་ཡག་པོ་ཞུ་འདུག་ད། རེད་ད། ད་དུས་ཚོད་ཞེ་དྲག་ཡོད་མ་རེད་ད། ད་རེས་བྱས་བྲོ། ཀིང་འགྲོ་བའི་སི་ཛན་འགྲོ་དེ་ཡིན་གྱི་མ་རེད་ད། ཊྲེན་ལ་རེད། ར་ད། ད་སྤྱིར་བཏང་ནས། ལཱསི་ཊི་རེད་ད། 12ནས་ཉུང་ཉུང་འདུག་ཨ་ལེ། ད་རྡ་རམ་ས་ལ་འགྲོ་ཡིན་ན་སྤྱི་ཟླ་11སླེབས་ཚར་རེད། ད་གནམ་གཤིས་ཨོ་གྲང་མོ་ཆགས་སོང་བ། ཡར་མར་སྦག་སྦག་བཏང་དུས་ལག་པ་དེ་ཚོ་གྲང་ངེ་འདྲ་བྱེད་འགོ་ཚུགས་སོང་། ད་སྤྱིར་བཏང་ནས་ཡོད། ཐང་ཆེ་བ་ད་སྦག་སྦག་བཏང་ཆེས་ཀྱི། ཐང་ཆེ་བ་ད་སྦག་སྦག་བཏང་ཆེས་ཡོད། ཨོ་དེ་རེད། ད་སྦག་སྦག་ད་ལྟ་ཨོཕ་རོཌ་དུ་སྦག་སྦག་ག་ལུ་ཊེམ་པལ་བར་དུ་ལམ་ཀ་ཡོད་ཤི་ནང་ཚོགས་དུ་ཡོད། ང་ད་ནམ་རྒྱུན་སྦག་སྦག་ཨོཕ་རོཌ་འགྲོ་བཏང་ནས་འདི་ཐག་རིང་པོ་འགྲོ་མ་མྱོང་རོ། ལཱསི་ཊི་ཊའིམ་ཡ་སྦག་སྦག་དང་ཁྲིད་ལེ་རེད་དེ། ད་ལྟ་ལམ་ཀ་ཚོ་ས་སྐམ་པོ་འགྲོ་ཆེ་ཡོད་ཤི་ནང་ཡུག་དོ། ད་དེ་འགྲོ་དེ་མི་མང་པོ་ཆེ། ཡ། ཨོ་དེ་ལ་ད། མེག་ལོ་ནས་ཡར་ག་ལུ་ཊེམ་པོ་བར་དུ་སྦག་སྦག་བཏང་ནས་དུས། ཁྲེ་ཁྲེ་འགྲོ་སའི་ས། ད་ལྟ་ཕྱི་ཟླ་11་12་ཙམ་བར་དུ་སི་ཛིན་རེད་ལབ་ཀྱི་འདུག་སྟེ། མདུན་ལ་སིག་ད་ལེ་ད། ཁ་ཆེ་ནས། ཁྱེད་མེད་བས་ད། Hello guys. Hello. कैसे हो भाई लोग? हम ठीक हैं। बढ़िया जी, बढ़िया। कहाँ से आए हैं भाई? पंजाब। पंजाब। आप कहाँ से हो? मैं तो धर्मशाला से है भाई। कहाँ से? धर्मशाला हो। अच्छा, अच्छा, पास में से ही है। हाँ, लोकल है, लोकल। आप लोकल बोल सकते हो। हाँ, लोकल या। हाँ जी। हमें मोटिवेट करो कुछ। मोटिवेट करो। बस सामने ही है। भाई, पहुंच गए, भाई, पहुंच गए, बस। Only 2 minutes, guys. Let's go, let's go. ད་ལྟ་ང་ཚོ་མཉམ་པོ་ད་ལྟ་པན་ཇབ་གི་ཁྱིམ་མི་ཁ་ཤས་སླེབས་ཤག་རོ། ཁོ་ཚོ་ད་ལྟ་ཊེན་ལ་འཛེགས་བསྡད་ཤག་ཡ། ད་རྣམ་པ་ཚོ་སྟོན་སྟོན་བྱེད་མ་རེད། ད་དེ་ནི་ད་ཡ་ཚ་ལམ་ཁ་འགྲོ་ད་ཅིག་ཡོད་ཨོཕ་རོཌ་རང་རོ། ཞུ་གི་དོན་དུ་ཡོད་མ་ལགས། ལགས་ཟླ་བ་ཤིང་ངོ་བི་ལོག་དེ་ནང་ལོགས་ངས་ཌི་ཊེལ་འགྲོ་ཅིག་འདི་ཕྱིན་རོ། ད་ནི་ནི་ཁོ་རང་ནི་ནི་ང་ཚོ་བྷ་ར་དར་གསུམ་འཛེགས་བསྡད་ཡོད་ད། ཁོ་གཉིས་ད་མང་པོ་འཛེགས་ཚར་རོ་ཊེན་སྒང་ལ། ང་དང་པོ་གཉིས་པ་འདི་ཆགས་བསྡད་ཡོད་ད། ཨོ་ཁེ། རྣམ་པ་ཚོ་སྟོན་སྟོན་ཆོག་མ་རེད། དེ་ནང་ལོགས་ལུན་ཆེ་ལུས་ཀྱི། ཨ་ལེ་ནང་ལོགས་སྟོན་ད། ཀོཊ་ནང་ལོགས་སྟོན་ད། ཨ་ལེ་ཏོག་ཙམ་འཁྲུ། ཨོ་ཁེ། ཏོག་ཙམ་གི། ཁ་ཆེ་དེ་འདྲ་འཁྲུ་ཁོ་ནི་ལེ་ནས་ནི། ཁོ་ཡི་ལྟོས་ས། ཨ་ནི་ཡ། ཁོ་ཡག་པོ་བཞག་མི་འདུག་དེ་ཚོགས་འདུག་ངས་བཀྲུས་ཡིན་པ་ཡ། ཁོ་རང་འགྲོ་ཡ་རེད་ཡ། མ་མ་འགྲོ་ཡ་ཞིག་མ་སྤྲད་ཞིག་ཁོ་དེ་ནང་དུ་འདྲ་ཨ་ནི་གྱོན་ཞིག་འགྲོ། གཉིས་སྤྲད་འདུག་ཡ་ཡ་ཡ་ད། དེ་འདྲ་རེད་ད། ད་སྤྱིར་བཏང་ནས་ཧེ་དེ་ཞུ་སི་རོ་ཆེ་རོ། ཁུ་སྟོན་ཁྲབ་ཁྲབ་རོ་ཞིག་གྱོན་ཡོད། ཨ་ནི་དེའི་ནང་ལོགས་ལ་ད་ནི་གཞན་པ་ཞིག་གྱོན་ཡོད་གྱོན་ད། དེ་མཐུག་པོ་རོ་ད་རེད། ཨ་ནི་སྒང་ལ་ཁྲབ་ཁྲབ་ཞིག་གྱོན་ཡོད་དེ། ཧེག་སི་ཊའིབ་ཁ་ཆེ། ཧེ་ཀིང་འགྲོ་ཡོད་རེད་ཧེ་ཀིང་། དང་པོ་ནི་ཁོ་རང་། ད་དེང་སང་དྷརམ་ས་ལ་གནམ་གཤིས་གྲང་མོ་ད་འདུག་དེ་ཡིན་ནས། རི་སྒང་ལ་འཛེགས་འོང་དུས་ཙམ་པ་ལ་ཡ། གྲང་ཡ་ད་ཕལ་ཆེར། ད་དགོང་དག་མར་སླེབས་དུས་དུས་གྲང་ན་མ་ཤེས། ཅང་སེ་སི་ཉུང་ཉུང་འགྲོ་རེད་འོ་དེ་གི། ང་ད་ཁྲབ་ཁྲབ་ཅིག་གོན་ནས་སླེབས་ཡིན་པ། ཡ། ད་ལམ་ཁ་ནི་འགྲོ་རེད་ད། ད་སྤྱིར་བཏང་ནས་ཊེན་འདྲ་ཡ་དུས་ཊེན་ལ་འཛེག་ཡ་གི་དུས་ཚོད་ཅིག་ཡོད་རེད་བ། ཨ་ནི་ད་ལྟ་འགྲོ་ཏོག་ཙམ་ཡག་པོ་འགྲོ་འདུག་རེད་བ། དེ་རིང་གནམ་གཤིས་ཡག་པོ་སྟོན་ཤག་རེད་བ། ད་སྒང་ལ་བིའུ་ཧ་ལས་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ལཱསི་ཊའིམ་ལཱསི་ཊའིམ་ཟླ་བ་བཞིའི་སྔོན་ལ་ང་སླེབས་དུས་ཆར་དུས་ལ་འགྲོ་ཡིན་པ། ཐེངས་མ་དང་པོ་ཐེངས་མ་དང་པོ་འགྲོ་རེད་བ། ཨེག་སའི་ཊིང་ཅིག་ཞུ་དེ་འདུག་ར། ཡར་འགྲོ་དེ་བིའུ་ཡག་པོ་ཞུ་དེ་བྱེད་མ་སོང་། བིའུ་ཡག་པོ་མི་འདུག་ར། སྨུག་པོ་འཐུས་བསྡད་འདུག་ད་དེ་རིང་གནམ་གཤིས་ཧ་ལས་པའི་ཡག་པོ་འདུག་ད་ལྟ་བ་མ་རེད་སྒང་ལ་བིའུ་ག་འདྲ་འདུག་ཡ། འགྲོ་དེ་ད་ང་ཚོ། Oh, what a view! ཉི་མ་ཡག་པོ་ཞུ་ཤར་ཤག་ལོ་ཀལ་རེད་ལོ་ཀལ། ཕུལ་ལོ་ཀལ། ལྟ་ད་ཅོ་ཌེ་རེས་ཨབ་ཁོ་ར་ནས་ཧ་གོ་འདུག་དེ། ཨོ་ཧོ། བདེ་བའི་ཡུལ་ལྗོངས་དེ། ཨོ་དེ་རོ་ད་ཡང་དེ་ཁོ་དེ་ག་ཅིག་ག་རེ། ལྷ་རོང་ལྷ་རོང་། ལྷ་རོང་ག་ཅིག་ཧེ་ལོ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། དོན་གྲུབ་རྒྱལ་ལ་དོན་གྲུབ་རྒྱལ་མ་རེད་བ། ཁོ་ལྷ་རོང་ག་ཅིག་དགེ་ཕྲུག་རེད། Increase or decrease? Increase or decrease? ལཱསི་ཊའིམ་ང་ལྷ་རོང་མཉམ་པོ་འགྲོ་ཡིན་པ། ལྷ་རོང་ཨེ་འདྲའི་བིའུ་གཅིག་ལེགས་རོ། ཡང་ཁོ་ཏོག་ཙམ་བསྡད་ཀྱི་རེད། ཡང་ཁོ་ཉེ་ང་གཅིག་སྐྱོར་གྱི་རེད་ཡོ། ང་ཚོ། བདེ་བའི་ཡུལ་ལྗོངས་འདི་ན། ལ་མོ་རྒྱག་ནས་ཡོང་དུས་ཟེར་ཆོག་ཨ་དེ། ཨོ་དེ་རོ། ལམ་ཀ་ཨོ་ཁེ་འགྲོ་རེད་ད། ཕོ་གསར་རྐྱང་རྐྱང་རོ། ཨོ་ཆོག་རིན་པོ། སྙོམས་པོ་འགྲོ་འགྲོ་ཡོད་ད། མི་ད་རྒན་མོ་ཚ་ཡིན་ལས་དེ། པ་འདི་ཐང་ཆད་ན་ལ་མ་ཞིག་འཐེན་ནས་འགྲོ་ད་ངས། ཚོ་ཡར་འཛེགས། ཨ་ནི་དེ་རིང་ཞོགས་པ་ཡར་འཛེགས་དགོང་དག་མར་ཐོན་ནས་རེད་བ། དེ་འདུག་བསམ་པ་ལ་ཡང་དུས་ཚོད་ཞུ་མི་འདུག་ནར་ཡ་རེད། ཕ་ཊ་ཕ་ཊ་ལ་ཡ་ཕ་ཊ་ཕ་ཊ་ནར། རི་རྩེ་ལ་འཛེགས། ཆེ་དགོས་ཡ་ཚོ་ཆེ་ཕ་ཊ་ཕ་ཊ་མར་ལོག་ལེ་རེད་ད། We are under the roof now. Okay. པ་འདི་ལ་ད་ཁ་རེ་ནམ་རྒྱུན་སང་སང་འགྲོ་ད་ལྟོ་ཆོ་ཚ་ས་ལ་བསྡད་དེ་གོ་ད་ད་ད་འགྲོ་ཡིན་ན་ད་ད་ག་འདྲ་ཁ་ཁུ་སིམ་པོ་འདུག་རོ། རེད་རེད་ཡ། How you feel, bro? ཨ་མ་ག་འདྲ་སྐྱིད་འདུག་ཚོར་བ་ག་འདྲ་འདུག་འདི་བི་མི་རུང་གི་ལ་མོ་རྒྱག་ནས་ཡོང་དུས་ལས་འཇོ། གང་ལ་དེ་གང་སླེབས་དུས་ལི་ན་རྒྱལ་མོ་ཁྲ་ཡི་ལས་འཇོ། ཨ་ཡ་ཅོ། ཡང་རེ་ཕན་ང་སྟོབས་སྐྱེ་ཤ་ཏུ་ཡིན། ཨ་མ། ད་ལྟ་གེ་ནམ་པ་དང་པོ་འགྲོ་འདོད་ཡོད། ཨ་ནི་གེ་ནམ་པ་གཉིས་ལ་ག་དུས་པར་ཡ་རེད། ཨ་ནི་སྒང་ལ་མེ་ཇིག་ཝིའུ་ལིག་རོ། ཀོ་ཕི་བཏུང་ན་མེ་ཇིག་ཝིའུ། ཨ་ཡ། ཡ། ཝའོ། ད་ད་ཝིའུ་དེ་ད་ད། ཧ་ལས་པའི། ད་ནི་དེ་བླངས་ད། འཇུག་པ་དེ་ཁྱེད་འདི་ཆུ་བླངས་ད་དེ་དུས་ལ་དུས་ལ་རང་བླངས་ད་ལེ། རང་འོ་དུ་སོ་དུ་སོ། མ་ཁ་ལོ། ཝུ། གངས་རི་གཅིག་ལ་ལ་གང་ལ་མི་འདུག་ཞེ་མོ་ཞེ། ལགས་སོ། ཕ་ཡེ་ལེ། གང་ལ་མི་འདུག་ཞེ་མོ་ཞེ། ཨ་མ། ང་ཞོགས་པ་ཡར་ལངས་ནས་ཆེ། ད་ལྟ་བར་དུ་ཁ་ནང་ཆུ་ཐིགས་པ་ཐིགས་པ་བྱས་ལུས་མེད། ད་དུས་སུ་སྐམ་པོ་འགྲོ་བྱས་ཆེ། ཁ་སྐམ་པོ་འགྲོ་བྱས་སོང་། ཆུ་སྟོད་གཏོང་ལ་པ། ད་དེ་ཐུང་དེ་སྒང་སྒང་ལ་མེ་ཇིག་ཝིའུ། ཕ་ལེ་ལ་ང་ཚོ་ལམ་ཁ་ཆེ་ག་ལས་ཚར་རོ། ནི་སྒང་ལ་སྤྲིན་པ་མཐོང་གི་དེ་སྤྲིན་པ། ཨོ་འདྲི་གའོ་འགྲོ་ཅིག་མཐོང་གི་དེ་ཨོ་ད་དེ་ཀྲུམ་རེད་རོ། Yeah, we have to. ད་འདི་ཞུ་འགྲོ་གི་འདུག་ཡ། Let's go. Hello. Yeah, yeah, you can go. ད་ལམ་ཁ་ཕྱེད་ཀ་ལས་རོ་འདུག་རོ། ཕར་ཀོར་ནར་ལ་ཅིག་མཐོང་འདུག་མེ་ཇིག་ཝིའུ་རེད། Hello guys. Hello. कैसे हो भाई? Sorry? How was your trekking? Very good. Very good. Where you from? Very good. South Africa. Okay, okay. Yeah. You're going back, huh? Going back down. Yep. Okay, okay. Our time up. Why? Okay. South Africa. Nora. ཨོ་ད། ལམ་ཁ་ལ་ས་ཆ་འདྲ་མ་འདྲ་མི་ཐུག་དོ། ཨ་མ་མ། ཅི་ག་ལོག་ད། སྤྱིར་བཏང་ནི། དམིགས་བསལ་གྱི་ཨིན་ཇི་ཚོ་ད་དེང་སང་ད་རྒྱ་གར་ད་ཚང་མ་ཊེ་ཀིང་དང་ཧའི་ཀིང་འགྲོ་འགྲོ་དགོས་འདུག་དམིགས་བསལ་གྱི་ཕྱི་རྒྱལ་ནས་སླེབས་རྒྱུ་ཚོ་ཡོད་རེད་བ། དེ་ཚོ་དམིགས་བསལ་གྱི་ཁ་ལོག་ད་ཧའི་ཀིང་འགྲོ་དང་ཊེ་ཀིང་འགྲོ་འགྲོ་ཡོད་དགོས་འདུག་ཧུ། ད་ཡང་ཇོ་རིན་པོ་ཆེ་ལ་ཡར་འཛེགས་རོགས། ལྷོད་ལྷོད་བྱས་ནས་ཨུ་ཚུགས་བཏང་བྱས་འགྲོ་བསྡད་ཡོད་ད། ངའི་རོགས་པ་གཉིས་ཡོད་ཤི་ན་ན་དེ། ད་ང་ཚོ་ལམ་ཁ་ཕྱེད་ཀ་ལམ་ཁ་ཕྱེད་ཀ་སླེབས་རོགས་འདུག་རོགས། Hello brother, कैसे हो भाई? Hi, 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 hi. ད་ཁ་ཤས་མར་ལོག་སླེབས་བསྡད་ཤག་རོ། ཨ་མ། ང་ཚོ་ཡར་འཛེགས་བསྡད་རེད། ཁ་ཤས་མར་ལོག་སླེབས་བསྡད་ཤག་དེ། མདུན་ལ་ཡང་མི་གཉིས་འགྲོ་བསྡད་ཤག་དེ་རོ་ད། Where are you from? From Punjab. Punjab, okay, okay. And you are from? Himachal only here, Dharamshala. Good, good. Okay, see you there. See you up there, see you up there. ད་འདི་ལ་པན་ཇབ་གི་ཕྱི་མི་མང་པོ་འདུག་རོ། ཧོ། མང་པོ་འགྲོ་ཞིག་ཐུག་དེ་ལམ་ཁ་ལ་པན་ཇབ་གི་ཆེ། ཊེ་ཀིང་འགྲོ་ནི། Oh shit. སླེབས་ས་རེད་ད། དེ་སླེབས་ན་ལམ་ཁ་ཕྱེད་ཀ་སླེབས་ཚར་ཡིན་ལབ་རེད། Hello guys. Hello. ད་མེ་ཇིག་བིའུ་ལ་སླེབས་ཚར་ཤག་རོ་ང་ཚོ། Hello brother. Hello. How are you, bro? Very fine. Very fine. ཕོ་གསར་གཉིས་དེ་སླེབས་ཚར་ཤག་མ་མ། སྐར་མ་40་ན། མེ་ཇིག་བིའུ་སྐར་མ་40་ན། 40་minutes ལེ། ལེ། ཆུ་ད་གཙང་མ་འཐུང་གི་མི་འདུག་རོ་ཡིན་ནའི། ང་ཚོ་ལམ་ཁ་ཕྱེད་ཀ་སླེབས་ཚར་ད། སི། ངོ་མ་འོག་ལ་སླེབས་དུས་དེ་ཀེ་ཧྥེ་པུ་ར་སྒོ་རྒྱག་ཤག་ང་འདི་ནས་མར་འགྲོ་ཡིན་པ། ད་དེ་མེ་ཇིག་བིའུ་ག་ཆེ། མེ་ཇིག་བིའུ་ག་ཆེ། ཤོབ་ཡོད་ན་མེད་ན་ལམ་ཁ་ཁྱི་ད། དེ་ལ་ཅིག་ས་ས་འགྲོ་ཅིག་འདུག་རོ། See. 1984་since. ཕྱི་ལོ་1984་ནས་ཨ་ནི་ཊེ་ཀིང་བྱེད་འགོ་བཙུགས་རོ། See, view is so good. ཨ་ནི་མི་མང་པོ་ཞེ་ཅིག་འཛེགས་བསྡད་ཤག་རོ་དེ། ཞོགས་ཇ་ཅིག་ཟ་ཡིན་པ། བྷི་རེག་ཕ་སི་ཊི་རོ། ང་ཁྲིའུ་ལ་ཁོ་རང་ཁྲིའུ་ཁྱེད་ད་ལ་འདི། ཨོ་དེ་ལས། བྷི་རེག་ཕ་སི་ཊི་ཅིག་ཟ་ཡིན་པ། ཞོགས་པ་ནས་ཡར་ལངས་ནས་བྱེད་ས་ཡོད་མ་སྐྱིད་པོ་ཅིག་རོ། ཁྱོད་ཊྲེན་འདི་ལ་འགྲོ་འདུག་གི། འདི་ཊྲེན་འགྲོ་ཞིག་འདུག་ཡ་ཊྲེན་ལ་ནི་ཊྲེན། ཨོ་དེ་ལས། ཡ་ཨ་ནི་ང་ཚོ་མུ་མཐུད་ནས་སི་ཡ་ཛོ་ཛོ་བ། སྨྱོན་པ་རེད་ལ་འདི་རེད། དེ་རིང་གནམ་གཤིས་ཡག་པོ་རིང་ཨེ་ནར་ཇི་ཕུལ་ཨོན། ཀོ་ཧྥི་འཐུང་། འོ་ན་ན་དེ་ཇོ། སང་ཉིན་ཉལ་ས་ལ་རི་དེ་གི་ཅང་ཞིག་མ་ང་སང་ཉིན་བ་ཚོ་ད་འདུག་ད་ཡ་མེད་ད། སང་ཉིན་ཉལ་ས་ལ་རི་དེ་རེད་ལས་མེད་དེ་ཇོ། ཡ་མེད་ད་ཡ་མེད་ད་ང་ཚོ་རུ་ཅང་མེད་ད་ཅང་མེད། ལམ་ཁ་ལ་མི་རྫིག་པོ་ཞིག་ཐུག་སྟེ། དེ་རེད། ཝེ་ཇོ་ལ་ན་སྐད་ལྷག་མེད་ང་ཚོ་བྲལ་འགྲོ། ཡ་ཡ། See you, see you, brother. See. Which place? From which place? Down there. Come down there. འདི་ཐང་འདི་ཐང་། Lucky guy. པ་ཀི་ཡ་ལུ། ཤིང་ཏོག་ཧོ། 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 ཡ་ཨ་ནི། ད་ཛ་ཡར་ད་ཡ། ཨེ་ནར་ཇི། དེ་པེ་ཊྲོལ་བླུགས་ཚར་རོ་པེ་ཊྲོལ། པེ་ཊྲོལ་བླུགས་ཚར་ནོ་ཝེ་ཅི་པ། པེ་ཊྲོལ་བླུགས་ཚར་རོ་པེ་ཊྲོལ། ཁྱོད་ཡང་བེ་ཊྲོལ་ཤིག་ཏུ་ཡོང་ཐུབ་པ་དེ། སི། ཅཱར་བེ་ཊྲི་ཐེ་བ་ཅིག་ཁྱེར་ལེན་པ། བེ་ཊྲི་ཞིག་ད་རྫོགས་སོང་ཡ། དེ་ལས་ཤོབ་ཅིག་འདུག Hello guys. Woo. ད་ག་བ་ལ་འཛེག་རེད་ཕན་དེ། ཆུང་ཡོན། ཆུང་ཡོན། ཐོ་ཕ་ཕ་ར། ཆུང་ཡོན་གང་འཛེག་ལོ། Hello brothers. Hello, hello. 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 Like, share, subscribe. Like, share, subscribe. ལས་སུ་ང་ཚོ་དེ། ཕྲུ་གུ་ཆུང་ཆུང་ཅིག་འགྲོ་དེ་ཞིག་དེ། Das ist alles so angenehm. རེད་ད་ང་ཚོ། གནམ་གཤིས། ཡ། ཕ་དེ་ལ་མགྱོགས་པོ་ཤུ་འགྲོ་ས་ཁྱེད་ཨོ་བསྐུར་དུ་སོ། སེ། ང་ད་གིན་སླེབས་སོང་། སྐར་མ་20་འདུག་ནས། ཚེ་འགྲོ་སྐར་མ་20་འགྲོ་སེ་ཡ་དེ་ནི་ཨོ་འདི་རོ། སེ། TRIUND སླེབས་དང་ཚོ། 2875 meters up there. Oh. Thumbnail, thumbnail, thumbnail. Peace, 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 thumbnail, peace. Thumbnail. Peace, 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 peace. ཡ་ད་ལས་སོ་ང་ཚོ། Come here, bro. Thank you. ཨ་ལ་ད་ལྟ་སྐུར་འགྲོ་མང་པོ་མཇལ་ཞིག་གི་དེ། སེ། ཨ་མ། ཁྱི་ཅིག་ཡོད་ཁྱུ་ཉལ་དེ་ཞིག་དེ། འདི་ད་སྐུར་འགྲོ་མང་པོ་མཇལ་ཞིག་རོ། ངོ་མ་ཟླ་བ་བཞི་སྔོན་ལ་སླེབས་དུས་ཨེ་འདྲ་འདི་མི་འདུག Hello. See. Wow. བོད་པ་མང་པོ་སླེབས་ཏེ། Yeah. ཨ་མ། ཨེ་སྐད་ཆ་རེད་མ། View ཉམས་པོ་སྟེ། སྐུར་འགྲོ་མང་པོ་མཇལ་སྟེ། ཨོ་འདི་ད། འདི་ལས་ཆ། Welcome back to my channel. Welcome back to my channel. འདི་ལ་ད། Thank you. ཅིན་ག་འདི་ད། Thank you. ये हमें सपोर्ट करेंगे। या बाय। ཡ་བ་ཅང་བ། ང་ཚོ་ཅུན་ལས་རེད། དེ་ཕ་དེ་བསྟན་པ། ང་ཚོ་ཡ་དེ་རི་ཤོག་དྲན་པ་ཡ། འདི་ག་ལེར་ལོག་ཨོ་ལ་རེ། ཅི་ཤེས་ད་ཤེས་ད། ཚང་མ་ལ་བཀྲ་ཤིས་བདེ་ལེགས་ད། ད་ཀྲུན་ལ་ལས་རོ་ཨ་ནི། འདི་སྔོན་ཀྲུན་ལ་ཐེངས་མ་དང་པོ་འཛེགས་དུས་སྤྱི་ཟླ་ཕལ་ཆེར་ཟླ་བ་བཞི་ཙམ་ལ་རེད། ད་ཟླ་བ་བཞི་རྗེས་ལ་རང་ཆ་ལེན་པ། ཞོགས་པ་གནམ་གཤིས་ཡག་པོ་འགྲོ་ཞིག་སྟོན་ཤེས་འོ་ལ་ཉི་མ་འགྲོ་ཡག་པོ་ཤར་ཏེ་ད་ད་ལྟ་སྒང་ལ་སླེབས་དུས་ཡང་ཏོག་ཙམ་ཐུབ་བསྡད་ཤེས་ཨ། ད་དེ་རིང་འདི་སྔོན་ལ་ང་ཚོ་རོགས་པ་ལྔ་ཙམ་མཉམ་པོ་ལེན་པ་ད་དེ་རིང་ང་ཚོ་རོགས་པ་གསུམ་ཡོད། ལྔ་ཙམ་ནི། ད་གིན་ཆུ་ཚོད་11་དང་ཕྱེད་ཀ་12་མ་ཟིན་ཙམ་ལ་སླེབས་སོང་། ཞོགས་པ་ཐོན་ད་ནང་ནས་ཆུ་ཚོད་9་པ་9་དང་ཕྱེད་ཀ་ཙམ་འགྲོ་ཅིག་ཐོན་རེད། ཐོན་ཡ་ང་ཚོ་ག་ལེ་ཊེམ་པོ་ནས་ཡ། ཨ་ནི་མེ་ཇིག་བིའུ་ལ་ང་ཚོས་ཞོགས་ཇ་འགྲོ་ཅིག་ཟ་ཕལ་ཆེར་45་minutes འགྲོ་ཅིག་དེ་རེད། མགྱོགས་པོ་དཔེ་སླེབས་སོང་ཡ་དེ་རེད། གནམ་གཤིས་ད་ད་ད། ཨོ་ལ་ཤི་ཨོ་ལ་ཨོ་ལ་ཨོ་ལ། གནམ་གཤིས་ཏོག་ཙམ་རུབ་སི་ད་ད་ད། ཡ་ཨ་ནི་ངའི་རོགས་པ་གཉིས་ཨོ་ལ་རོགས་པ་འགྲོ་གཉིས་ཐུག་སོང་ངོ་ཤེས་པ། ད་ང་འདི་སྒང་ལ་ཁོ་གཉིས་སྒུག་བསྡད་ཡ་ལྷོད་ལྷོད་བྱས་ནས་ཨ་ནི་ང་ཚོ་འདི་སྒང་ལ་སྐོར་ར་ཅིག་རྒྱག་འདི་ནས་ད་དམིགས་བསལ་ད་ཀྲུན་ལ་ཧ་གོ་ཡོད་ཀྱི་མེད་པ། ད་སྤྱི་ཟླ་11་རེད་རོ། རྡ་རམ་ས་ལ་ལ་ད་ད་ལྟ་གནམ་གཤིས་ཏོག་ཙམ་གྲང་མོ་ཆགས་ཤག་རོ། རླུང་གྲང་མོ་གྲང་མོ་རྒྱག་གི་འདུག་རོ། གཞན་པ་དམིགས་བསལ་ད་ལྟ་དེ་རིང་འགྲོ་ཡོད་ན་ཀྲུན་ལ་ན་ཨོ་ཙི་འགྲོ་ཅིག་འདུག་ད་མི་མང་པོ་འགྲོ་ཅིག་སླེབས་ཤག་རོ། ཨ་ནི་ཁ་ཤས་ནི་སྐུར་བྱས་ནས་དགོང་དག་བསྡད་རེད་དོ། ང་ཚོ་འགྲོ་ཡོད་ན་འདི་ལ་སླེབས། ཨ་ནི་ལོག་འགྲོ་ཡོད་ད། ཡ། ད་ལྟ་དེ་ང་ཚོ་དེ་འོག་ལ་སྐོར་ར་འགྲོ་རྒྱུ་ཡིན་པ། སྐོར་ར་འགྲོ་རྒྱུ། འོ་དེ་ལ་པར་འགྲོ་རྒྱུ་ཆེན་པ། ཨ་ནི་སྐོར་ར་ཡག་པོ་ཅིག་རྒྱག་ཨ་ནི་ལོག་འགྲོ་ཡིན་པ། Peace. ཨོ་ལ་ཨོ་ལ་རེད། ཁྱོད་ལ་ཡུ་ཊུབ་ཆེ་ནལ་ཡོད། ཡུ་ཊུབ་ཆེ་ནལ་ཡོད་དེ་ཡུ་ཊུབ་སུས་དེ་ཡོད། མིང་ག་རེ། ཨ་མདོ་བོའི་ར་ཨ་མདོ་བོའི། ཨ་ལེ་ལེ་ལེ། ཨོ་ལ་ཨོ་ལ། ཨོ་ལ་ཨོ་ལ། ད་ཉི་མ་ཤར་སེ་ཡང་ཏོས་ཨའོ། ཧ་ལས་པ། ཧ་ལས་པ་ཅིག་བྱས་མི་འགྲོ། ད་དེ་རིང་ང་ཚོ་ནི་ཀེམ་ར་མེན་ཁྲིད་ལ་ཡོད། ཀེམ་ར་མེན་ཅིག་བྱོས་རུང་པ། ཁོ་རང་པོ་ཕེ་ཤ་ནལ་རེད། པོ་ཕེ་ཤ་ནལ། ཨོ་ལ་སོ། ཨོ་ལ་སོ་རེད། ད་ག་བར་སླེབས་ནས་ཨོ་ལ་སོ་ལ་ད་ཨོ་ལ་ཨོ་ལ་ད་ལ་ད། ཨོ་ལ་ཁ་མོ་སི་ད། སོ་ཏི་ཀ་ལ་ད། སོ་ཏི་ཀ། ཐའེ་ཝན་ད་ཀོ། ཁ་པུན་ཁ་ལ་ད། ཁ་པུན་ཁ། ཡ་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 ཡ། སྤྲིན་པ་ཐུག་དེ་ཤི་ད་ཇོ་རུང་པ། ལི་རི་གོ་ལི་རི་གོ། ད་ང་ཚོ་དེ་འདི་ཐོག་ལ་ཅིག་འགྲོ་རོགས། ཨ་ནི་ཏོག་ཙམ་དེ་ལྷོད་ལྷོད་བྱས་ནས་ཨ་ནི་མར་ཐོན་འགྲོ་ཡིན་པ། ད་དེ་རིང་དམིགས་བསལ་གྱི་ག་རེ་ས་ཊར་ཌེ་རོ། ཨ་ནི་དེ་རིང་ཇིམ་དེ་སི་ཀིབ་བྱེད་རོ། ཨ་ནི་ལེག་ཌེ་རྩེ་ག་ལེན་པ། ཕུལ་ལེག་ཌེ། ཕུལ་ལེག་ཌེ། ལེག་སྙོམས་པ་འགྲོ། ལེག་ད་པམ་སྙོམས་པ་འགྲོ། མ་སལ་པུ་ར་ཆ་རྒྱ་ཡིན་རེད།